བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་31ཉིན་རྒྱ་གར་ནུབ་ཕྱོགས་གུ་ཇ་རཱཏ་མངའ་སྡེའི་མོར་བི་ས་གནས་སུ་རེས་གཟའ་ཉི་མའི་ཉིན་ཡུལ་མི་ཚོས་ཆོས་ཕྱོགས་ཀྱི་དུས་ཆེན་ཆཊ་པུ་ཇ་ཞེས་པ་སྲུང་བརྩིའི་ཆེད་དུ་ཟམ་པའི་སྟེང་དུ་འདུ་འཛོམས་བྱས་པའི་སྐབས། ཟམ་པ་རྡིབ་སྐྱོན་གྱིས་མི་140ལྷག་འདས་གྲོངས་སུ་གྱུར་ཡོད་པ་དང་། ཡང་རེས་གཟའ་སྤེན་པའི་ཉིན་ལྷོ་ཀོ་རི་ཡའི་ནང་ཡེ་ཤུའི་དུས་ཆེན་སྲུང་བརྩིའི་ཆེད་དུ་མི་མང་པོ་འདུ་འཛོམས་སྐབས། རྡོག་རྫིས་ཐེབས་ནས་མི་150ལྷག་འདས་གྲོངས་སུ་ཕྱིན་པ་བཅས་ཀྱི་ཆེད་དུ། རྒྱ་གར་གུ་ཇ་རཱཏ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་ཀྱི་མཚན་ཐོག་ཐུགས་གསོའི་ཕྱག་ཡིག་ཞིག་བསྩལ་གནང་མཛད་ཡོད་པ་རེད་འདུག། ཨ་ནི་ཉེ་ཆར་ལྷོ་ཀོ་རི་ཡ་ལ་ཨ་ནི་ཡེ་ཤུའི་དུས་ཆེན་ཧ་ལོ་ཝིན་ཟེར་བྱས་དེ་འདྲས་ཅིག་གི་དུས་ཆེན་ཅིག་ལ་ཨ་ནི་ད་ཀོ་རི་ཡའི་གི་གཞོན་སྐྱེས་མང་པོ་ཨ་ནི་མཉམ་པོ་འཛོམས་བྱས་ད་ཁོ་རང་ཚོ་ད་དགའ་དགའ་སྤྲོ་སྤྲོ་ཞུ་དགོས་རེད་བ། དེ་འདྲས་ཀྱི་གནང་ས་གི་ས་ཁུལ་ཅིག་ལ་ཨ་ནི་ག་རེ་ཟེར་རེད། ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཨ་ནི་འཚང་ཁ་བརྒྱབ་བྱས་ཨ་ནི་མི་མང་དྲགས་བྱས་གང་ལྟར་གཅིག་གིས་གཅིག་ལ་རྡོག་རྫིས་འོག་ལ་ཤོར་བྱས་ཨ་ནི་ད་སྲོག་སྐྱོན་ཟེར་ནའི་རེད། ཚེ་སྲོག་ཤོར་བ་དེ་འདྲ་མང་པོ་བྱུང་བ་དང་། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ད་གུ་ཇ་རཱཏ་མངའ་སྡེའི་ནང་ལ་ཨ་ནི་ཟམ་པ་ལུག་བྱས་ཨ་ནི་ཆུའི་ནང་ལ་ག་རེ་ཟེར་རེད། ད་མི་མང་མང་པོ་ཟག་བྱས་ཡང་ད་ག་ནང་བཞིན་གྱི་སྲོག་སྐྱོན་བྱུང་བ་ལ་ཨ་ནི་དེ་འདྲའི་བྱུང་བ་དེ་ཚོ་ལ་བརྟེན་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གྱི་ཨ་ནི་མངའ་སྡེའི་བློན་ཆེན་དང་ཀོ་རི་ཡའི་སྲིད་འཛིན་སོ་སོ་ཡ་ཨ་ནི་ག་རེ་ཟེར་རེད། བཀའ་ཡིག་བསྩལ་གནང་ཡོད་རེད། ཨ་ནི་དེའི་ནང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ལམ་གྱི་དོན་རྐྱེན་ཚབས་ཆེ་བྱུང་བ་ཨ་ནི་ཐུགས་ཕམ་བྱུང་བ་དང་ཨ་ནི་ད་འདས་པོ་དེ་ཚོའི་ཆེད་དུ་ཨ་ནི་ཐུགས་སྨོན་སྐྱབས་འཇུག་ད་ག་ནང་བཞིན་ཨ་ནི་ཁོང་ཚོའི་ནང་མི་དང་གཉེན་ཉེ་དུ་ཨ་ནི་ཚང་མ་ཨ་ནི་ཡ་རྒྱལ་བ་རིན་པོ་ཆེ་གི་ཐུགས་གསོ་ཡོད་ཅེས་འདུག་ཅེས་བཀའ་གནང་ཡོད་རེད། ཡང་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་གནང་གསལ་དུ། ༸གོང་ས་མཆོག་གི་ཕྱག་ཡིག་དེའི་ནང་། མ་འོངས་པར་རྐྱེན་ངན་ཚབས་ཆེ་དེའི་རིགས་མི་ཡོང་བའི་ཚང་མས་ཐུགས་ཁུར་བཞེས་པའི་ཐུགས་རེ་གནང་གི་ཡོད་ཅེས་འཁོད་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།